ཙ་ནས་ཕྱག་འཚལ་བའི་ཡན་ལག་མཆོད་པ་ཕུལ་བའི་ཡན་ལག་ཨ་ནི་བཤགས་པའི་ཡན་ལག་ལ་སོགས་པ་ཡན་ལག་བདུན་བཤད་ཀྱི་ཡོད་རེད། ད་དེ་ལ་ཡང་ཕྱག་འཚལ་བའི་ཡན་ལག་ཟེར་ཙ་ནི་ཕྱག་འཚལ་ཡ་དེ་ཡིན་པ་རེད། ཕྱག་འཚལ་ཡ་ལ་ཡང་ལུས་ཀྱི་ཕྱག་ངག་གི་ཕྱག་ཡིད་ཀྱི་ཕྱག་ཟེར། ལུས་ཀྱི་ཕྱག་ཟེར་ཙ་ནི་ད་ང་ཚོ་ཕྱག་བརྐྱང་ཕྱག་འཚལ་ནའི་ཡིན་འདྲ། བསྐུམ་ཕྱག་འཚལ་ནའི་ཡིན་འདྲ། ད་དེ་ཕྱག་འཚལ་ཡ་དེ་ཡིན་པ་རེད། ཕྱག་འཚལ་དུས་ཙ་ནི་ལག་ཐལ་མོ་སྦྱར། ཤེས་སོང་ང་། ད་ལག་ཐལ་མོ་སྦྱར་ནས་ཡང་ཐལ་མོ་ལྕགས་ལེབ་ཟེར་དེ་མིན་པ་བྱས། ཤེས་སོང་ང་། མཐེ་བོ་ཕྱི་ལོགས་ལ་བཞག་བཞག་པ་དེ་མིན་པ་བྱས། འདི་གསུང་རྒྱུན་ལས་དེ་མུ་སྟེགས་པའི་ཐལ་མོ་སྦྱར་ར་ནས་གསུངས་འདུག་བ། ད་གང་ལྟར་མཐེ་བོ་ནང་ལོགས་འདུག་ད་མཐེ་བོ་གཉིས་པོ་དེ་ནང་ལོགས་འདུག་སེ་བྱས། ཨ་ནི། མཐེ་བོ་གཉིས་ཡིན་ནའི་འདྲ། མཐེ་བོ་གསུམ་ཡིན་ནའི་འདྲ། ད་མཐེ་བོ་དེ་ནང་ལོགས་འདུག་སེ་བླུགས་བྱས། ཤེས་སོང་ངས། ཨེ་ནི། འདུག་སེ་ཨེ་ནི། ཡང་ཕར་སོར་མོ་རྦད་ཕར་ཕྲལ་བསྡད་པ་ཡིན་ན་མི་བྱེད། ཡང་འདུག་སེ་རུག་རུག་བྱས་བྱས། རེད་བ། འདུག་བྱས་ནས་ནི། ད། ཐལ་མོ་འདི་ནི། དཔྲལ་བ་ལ་གཅིག་བྱ། མགྲིན་པ་ལ་གཅིག་བྱ། སྙིང་ག་ལ་གཅིག་བྱ། དེ་བཞིན།